ངའི་མིང་རིག་འཛིན་ལུང་རྟོགས་ཕི་རི་ཌམ་ཊོག་ཟེར་ཡོད། ད་ངས་སྤྱིར་བཏང་གི་ཁོང་ལ་ཡིན་ནམ་རྒྱུན་ཕར་ཚུར་ཕེབས་ཏེ་ག་རེ་གསུང་གི་འདུག་ན་རྒྱབ་ལོགས་ལ་བཤད་མ་བཤད་གལ་ཡོད་མ་རེད། ང་མདུན་དུ་བཤད་ཆོག་ཨ་ནི་ཁ་སང་ཉེ་ཆར་ཝི་སི་ཀོན་སིན་ལ་ག་རེ་གསུངས་ཞེས་ཞུས་པ་ཡིན་ན། ག་རེ་བཤད་ཡོད་པ་ནི་འཇམ་པོའི་ཐོག་ནས་དཔང་རྟགས་འདི་ནས་བཤད་ཆོག་གསུངས་སོང་། ད་ངས་དེ་རིང་འདི་དཔང་རྟགས་ཆ་ཚང་འཁྱེར་ཡོད། རྣམ་པ་ཚོ་གལ་སྲིད་ང་གོ་སྐབས་གནང་ན་ང་དཔང་རྟགས་བཏང་གི་ཡིན་ར། ཨ་ནི་དུས་ཚོད་མེད་ན་བཏང་ཟིན། ཡིན་ནའི་ངས་ཡིག་ཐོག་ཏུ་ཀློག་གི་ཡིན། གལ་ཆེན་པོ་རེད། དང་པོ་དེ་གོང་ས་མཆོག་ལ་མཚན་ཤས་བཟོ་མཁན་སྤྱི་ཚོགས་ནང་ད་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁ་ཤས་ཤིག་སྤྱི་ཚོགས་ནང་ཡོད་བསྡད་པ་རེད། དེ་དང་འབྲེལ་བའི་ཐོག་ནས་ཁོང་ལགས་ཀྱིས་འོས་བསྡུ་སྐབས་སུ་མེ་ནི་ཕེ་སི་ཊོ་འོས་བསྡུ་གི་བསྒྲགས་ཚིག་ནང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། བདེ་སྲུང་གི་ལས་དོན་ཐོག་ལ་ད་དོན་ཚན་དགུ་པའི་ཐད་དོན་ཚན་དགུ་པའི་ནང་ཀ་པ་ཁ་པ་ནང་ག་རེ་བྲིས་འདི་རེད། འདི་ཚོ་ངས་བྲིས་རྒྱུ་བཟོ་རྒྱུ་མ་རེད་ཞུས་པ་རེད། ག་རེ་བྲིས་ཡོད་ཞུ་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་། བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་ཟེར་ཁོང་ལ་ཡིན་པས། འོས་བསྡུ་སྐབས་བྲིས་བཞག་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཅིག་འདི་ཡིན། དཔང་རྟགས་གཅིག་ད་དེ་ནས་ཁོང་ལ་སྲིད་སྐྱོང་ལ་འཁོད་ཚར་བའི་རྐུབ་བཀྱག་ག་སླེབས་ཚར་བའི་རྗེས་ལ་བཀའ་ཤག་གིས་ཤོག་གུ་གཉིས་བཏང་ཡོད་རེད། ཤོག་གུ་དམར་པོ་གཉིས་བཏང་ཡོད་རེད། ཤོག་གུ་གཉིས་པ་ནང་ལ་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་གང་ན་སུ་ཡོད་ལ། ས་ཆ་ག་པར་བསྡད་ཡོད་པ་ནས་མཚན་སྨོད་ཞུ་མཁན་ལ། གདོང་ལེན་བྱ་རྒྱུའི་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན། གང་ལྟར་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཞེས་དེ་འདྲ་བྲིས་ཡོད་རེད། ཡོ་རོབ་ཀྱི་ཉེན་མཚང་འབྲུ་བའི་རྗེས་འབྲས་སུ། རྗེས་འབྲས་རང་ཐོག་ཏུ་ད་གང་ལྟར་དཀའ་ངལ་ག་རེ་སོ་སོ་གྲ་སྒྲིག་བྱེད་ཐེབས་དགོས་རེད། གཉིས་པ་དེ་ཡིན། ད་དེའི་རྗེས་ལ་ན་ནིང་གྲོས་ཚོགས་ནང་ལ་ཡང་ང་ཚོ་བཀུར་འོས་སྤྱི་འཐུས་ད་མཚན་ཞུས་ཀྱང་འགྲིག་འདུག་ཀ་ཏྲ་བསོད་ནམས་ལགས་ཀྱིས། ཨ་རིའི་གནས་སྡོད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱི་མིང་བཏོན་བྱས། མི་ལ་རང་བཙན་གྱིས་ག་རེ་གསུངས་རེད་ཞུས་པ་ཁ་སང་ག་རེ་བཤད་ཡོད་ལབ་པ་ཡིན་ན་དགོངས་དག་རྒྱལ་བ་རིན་པོ་ཆེ་གིས་ཀོ་རོ་ན་དུས་སྐབས་སུ་སྒྲོལ་མའི་གཟུངས་སྔགས་བགྲངས་པ་ཡིན་ན་ཕན་གྱི་རེད་གསུངས་ཡོད། ཡིན་ན་མི་ལ་རང་བཙན་གྱིས་དེ་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ནང་འཛུལ་དགོས་ཡོད་མ་རེད་བཤད་ཡོད། འདི་ཡང་ངས་འདི་འཁྱེར་ཡོད་རེད་བ། ངས་བཏང་ན་དུས་ཚོད་རེད། ད་ག་ནས་དེའི་སྐབས་སུ་སྐུ་ངོ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་སྐབས་སུ་མི་གཉིས་ཀྱི་མིང་བཏོན་སོང་། ཨ་ནི་ངས་རྗེས་མ་ལན་རྒྱག་གི་ཡིན་ཟེར་གསུངས་ཡོད་རེད་བ། སྐུ་ངོ་ལགས་མཁྱེན་གྱི་རེད། དེ་དཔང་རྟགས་ཡོད་རེད་བ། ད་དཔང་རྟགས་དེ་ཡོད། ད་ངའི་དྲི་བ་ག་རེ་ཟེར་ན། འོ་འདི་མི་གཉིས་འདིའི་ཐོག་ལ་ད་སྤྱི་འཐུས་ཚོགས་ད་ལོ་གཅིག་བཟོ་གི་འདུག་དེའི་རིང་ལ་སྐུ་ངོ་ལགས་ཀྱིས་བཀའ་ཤག་གིས་མི་དེ་གཉིས་ལ་འབྲེལ་བ་བྱེད་ཡི་བྱེད་མེད། མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་གཉིས་འབྲེལ་བ་བྱེད་ཡི་བྱེད་མེད། འབྲེལ་བ་བྱེད་ཡོད་ན་ལན་ག་རེ་རག་སོང་། ད་འབྲེལ་བ་བྱེད་མེད་ན་མ་བྱེད་པའི་རྒྱུ་མཚན་ག་རེ་རེད། འདི་དང་། ད་སྐུ་ངོ་ལགས་ཁ་སང་ས་རེད། སྐར་མ་གཉིས་ལྷག་ག་ཕྱིན། འདི་རྗེས་ལ་བཏང་དགོས་ན་རྗེས་ལ་བཏང་། གཉིས་དང་ཕྱེད་ཀ་ཕྱིན། འདི་ཟིན་མེད། འདི་ཟིན་མེད། འདི་དྲི་བ་ཆ་ཚང་བྱས་ཡོད། བཀའ་མོལ་བྱ་དགོས། གཉིས་པ་དེ་ག་རེ་ཟེར། སྐུ་ངོ་ལགས་ཁ་སང་ལན་ཌན་ནས་ཚུར་ཕེབས་རེད། ཨོག་སི་ཕོར་རེད་བ། དེ་དུས་ག་ལ་དྲ་རྒྱའི་ནང་ལ་ཡོངས་གྲགས་རེད། མི་སྡིག་པ་རང་ཚ་ཟེར་མཁན་མི་ཞིག་ཡོད་རེད། བོད་མི་རེད་ཁོ་རང་། ཁོ་རང་གིས་ཁོ་རང་མཉམ་དུ་ལ་སྐུ་ངོ་ལགས་ཀྱི་པར་ཅིག་སྤྱི་ཚོགས་དྲ་རྒྱའི་འགྲོ་བསྡད་ཡོད་རེད། པར་དེ་ཡིན་པ་ཡིན་ན་ངས་འདི་འཁྱེར་ཡོད་རྣམ་པ་ཚོ་ལ་དགོས་ན་ངས་བཏང་དགོས། ཁྱེད་རང་ཚོ་ལ་དགོས་ན་ཡིད་མ་ཆེས་ན། འདི་ན་ཁོ་རང་གིས་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་པར་མཉམ་དུ་རྒྱག་བྱས། ད་གང་ལྟར་བོད་ཀྱི་སྲིད་སྐྱོང་དང་དེ་འདྲ་ཐུག་ཡིན་བྱས་ཡོད་རེད། ད་དེ་ཡིན་དུས་དེ་ཚོ་ལ་ནི་སྐུ་ངོ་ལགས་ཀྱིས་ཕྱོགས་གཅིག་ནས་བཀའ་ཤག་གི་གདོང་ལེན་འཚེམ་ལུས་མེད་པ་བྱ་རྒྱུ་དང་། དེ་ལ་ཉེས་འབྲས་ག་རེ་ཡོད་སོ་སོས་འཁྱེར་དགོས་རེད་ཅིག་གསུངས། ཨ་ནི་ཕྱོགས་གཞན་པ་ནས་སྡིག་པ་རང་ཚ་འདྲ་བོ་དེ་འདྲ་ཡིན་ན་པར་རྒྱབ། པར་དེ་ད་ལྟ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཊི་བེཊ་ཌོཊ་ནེཊ་ད་ལྟ་ལྷག་རེད་ཤག་ངས་ཁ་སང་ལ་བལྟས་པ་ཡིན། འོ་འདི་ག་རེ་རེད། Thank you ལུང་རྟོགས་ལགས། ཐུགས་རྗེ་གནང་ལུང་རྟོགས་ལགས། གཉིས་པ་དེ་ལུང་རྟོགས་ལགས་རེད། རྒྱབ་ལ་མ་བཤད། ཨ་ནི་མདུན་ལ་བཤད་ཤོག་ཟེར། ཨ་ནི་ཁྱེད་རང་ད་རིང་མདུན་ལ་བཤད་མཁན་དེ་ཆགས་པ་རེད། ཡག་པོ་རེད། ཁྱེད་རང་གི་ཁ་རི་ཁ་ཐུག་དེ་ཡོང་སྐད་ཆ་དྲིས་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཁྱེད་རང་གིས་འདི་ལབ་བཞག་ལབ་སོང་། ད་ལྟ་བར་དུ་གོང་ས་མཆོག་ལ་ཡང་མཚན་ཤས་བཟོ་མཁན་ཚོ། ཨ་ནི་ཁྱེད་རང་གིས་སྔོན་མ་བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཨ་ནི་བདེ་སྲུང་དང་འབྲེལ་བ་ཡོད་པའི་དོན་ཚན་ག་པར་ཡིན་ཞེ་ན་དེ་ལབ་བཞག་ཟེར་ཡ་དང་། ཨ་ནི་དེའི་རྗེས་ལ་ཡ་བཀའ་ཤག་གི་གསལ་བསྒྲགས་ཚོ་གསལ་བཤད་བཀའ་ཤག་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་དེ་འདྲ་བྱས་ནས་ལབ་བཞག་ཟེར་ནས་འདུག་བྱས་ནས་ལབ་ཡ་དེ་ལ་ཡ་དེའི་གདོང་ལེན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ག་འདྲས་བྱེད་ཀྱི་ཡོད་མེད། དེ་ངས་ད་ལྟ་དེ་ཞུ་གི་མ་རེད། དེ་ང་ཚོ་བདེ་སྲུང་གི་ལས་ཀ་རེད། རེད་བ། དེ་ང་ཚོ་ག་འདྲས་བྱེད་དགོས་ཡོད་མེད་དེ་ང་ཚོ་ལྟ་གི་རེད། ང་ཚོ་ལྟ་བསྡད་ཡོད། སྲུང་བསྡད་ཡོད། རེ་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 བྱས་ནས་ཧ་གོ་གི་ཡོད། ད་འདི་སྡིག་པ་རང་ཚ་ལབ་མཁན་དེ་ད་ལྟ་གཞི་ནས་ཧ་གོ་སོང་། ཁོ་ཁ་སང་སྔོན་མ་ཡོད་རེད་ཟེར་ཡ་ཅིག་ཧ་གོ་གི་ཡོད་རེད། ད་དེ་ན་གཅིག་པ་གཅིག་རྐྱང་རེད། ད་རིང་འདིར་ཡོང་བྱས་ཡང་ང་ཁྱེད་རང་མཉམ་དུ་པར་རྒྱབ་པ་ཡིན་ན། འོ་སང་ཉིན་ཁོ་ག་རེ་ཟ་ལུང་རྟོགས་ཟེར་མཁན་དེ་མཉམ་དུ་པར་རྒྱབ་ཤག་ལབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་ངས་དེ་ཉིན་མོ་དེ་ཧ་མ་གོ་བ་རེད། སྡིག་པ་རང་ཚ་ལབ་མཁན་དེ་སུ་ཡིན་མེད། ཁོ་རང་གིས་ད་ངོ་སྤྲོད་བྱས་པ་རེད། ད་ང་ཚོ་ཁོ་ག་པར་ཡོད་མེད་ཧ་གོ་གི་རེད། ད་སྔོན་མ་སྡིག་པ་རང་ཚ་ལབ་མཁན་ཅིག་ཡོད་པ་ཧ་གོ་གི་རེད། པར་མཐོང་གི་ཡོད་རེད། མིང་ངོ་མ་ཧ་གོ་གི་མ་རེད། ས་གནས་ག་པར་བསྡད་ཡོད་མེད་ཧ་གོ་གི་མ་རེད། ད་ཁ་སང་ཁོ་རང་ཕྱི་བསྒྲགས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ ཨ་ནི་སྡིག་པ་ར་ཛ་སུ་ཡིན་མེད། ག་པར་བསྡད་ཀྱི་ཡོད་མེད་ང་ཚོས་ཧ་གོ་ཚར། དེ་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ལྟ་གི་རེད་ཞུ། ཨ་ནི་འདི་སྤྱི་འཐུས་ལྷན་ཁང་ནང་ལོགས་ལ་སྤྱི་འཐུས་གཅིག་གིས་ཨ་ནི་མི་ལ་རང་བཙན་དང་ཅི་ཅི་སྐོར་བཤད་སོང་ཟེར་ཡ་དེ། མི་ལ་རང་བཙན་དང་ཐོགས་མེད་གཉིས་ལ་ཡི་གེ་བཏང་གི་ཡིན་པས་ལབ་པ་རེད། རེད་བ། དེ་སྐད་གྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། རེད་བ། མཁན་པོ་སྐད་གྲགས། སྤྱི་འཐུས་མཁན་པོ་སྐད་གྲགས་ཡིན་མིན་མི་ཤེས། གང་ལྟར་གཅིག་གིས་ལབ་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་ཞུས་བཞག་ཡོད། དེ་ང་ཚོ་ཕར་ཡི་གེ་བཏང་གི་ཡིན། ཡིན་ནའི་ཕ་གིའི་གྲོས་ཚོགས་ནང་ལོགས་ལ་བཏོན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མི་ལ་རང་བཙན་གཅིག་པོ་རེད་པས། གཞན་པ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདུག་མི་འདུག་ཚོགས་ཁང་འདི་ནང་ཚུད་པའི། དེ་འདྲ་ཡོད་པ་ཡིན་ན་ཚང་མའི་མིང་སྟོན་དགོས་རེད་བ། ག་རེ་བྱས་ནས་མི་གཉིས་གཅིག་པོ་མིང་སྟོན་དགོས་རེད། དེ་མིང་སྟོན་མཁན་དེ་གའི་དྲང་པོ་རེད་པས། དེ་རྒྱབ་ལྗོངས་ཀྱི་ཀུན་སློང་ག་རེ་རེད། དེའི་བསམ་བཏང་དགོས་འདུག་བ། ཡིན་ནའི་ང་ཚོའི་གྲོས་ཚོགས་ལ་ཁས་ལེན་བྱས་པ་ནང་བཞིན་ཁོ་གཉིས་གཉིས་ལ་ཡི་གེ་བཏང་གི་ཡིན་ཟེར་ཡ་དེ་ང་ཚོས་བཏང་བཞག་ཡོད་ཟེར་ཡ་དེ། དེ་ནས། སྡིག་པ་ར་ཛ་ཟེར་ཡ་དེ་བཤད་ཚར་བ་བྱས། ཁོ་མིང་ཁོ་རང་སྡིག་པ་ར་ཛ་རེད་འདུག་བ།